གཟའ་མིག་དམར་གྱི་ཉིན་མོར་ཕ་རི་སི་རུ་ཡུ་ཀེ་རེན་གྱི་མི་མང་རྣམས་ལ་དགུན་ཁར་གློག་དང་ཆུ། ཟས་ཀྱི་དགོས་མཁོ་སྐོང་ཆེད་རྒྱལ་ཁབ་དང་ཚོགས་པ་70་ཙམ་གྱིས་ཁྱོན་བསྡོམས་ཨ་རིའི་དངུལ་ཐེར་འབུམ་1་ལྷག་རོགས་རམ་གནང་རྒྱུ་ཁས་ལེན་གནང་འདུག་ཐེར་འབུམ་1་ནས་ས་ཡ་400་ཙམ་ཡུ་ཀེ་རེན་གྱི་ནུས་ཤུགས་ཚན་པར་འགྲོ་སོང་གཏོང་རྒྱུ་ཡིན་ཞིང་། རོགས་རམ་ཚོགས་ཆེན་སྟེང་ལ་དྲ་རྒྱའི་བརྙན་པར་བརྒྱུད་ནས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ནུས་ཤུགས་ཚན་པ་གཅིག་པུར་ས་ཡ་840་ཡི་རོགས་རམ་དགོས་མཁོ་ཡོད་གསུངས་འདུག Така підтримка постачанням електрики може. ངས་དངུལ་ཞེ་དྲག་མང་པོ་དགོས་ལབ་ཀྱི་ཡོད། འོན་ཀྱང་ནག་ཁུང་བཟོས་པ་ལས་རིན་པ་ཆུང་བ་རེད་ཅེས་གསུངས་འདུག་ཧྥ་རན་སིའི་སྲིད་འཛིན་མེ་ཁོན་གྱིས་སྲིད་འཛིན་ཕུ་ཊིན་གྱིས་དགུན་ཁར་ཡུ་ཀེ་རེན་མི་མང་རེ་བ་སྟོང་ཟད་གཏོང་ཐབས་བྱེད་ཀྱི་ཡོད་རེད། ཚོགས་ཆེན་གྱི་དམིགས་ཡུལ་ནི་དགུན་ཁར་ཡུ་ཀེ་རེན་མི་མང་གི་གནས་སྟངས་ཡག་ཏུ་གཏོང་ཆེད་ཡིན་ཅེས་གསུངས་འདུག་ཡང་ཡུ་རོབ་མཉམ་འབྲེལ་གྱིས་ཡུན་རིང་ནས་རོགས་རམ་འཆར་གཞིར་འགོག་རྐྱེན་འཕྲད་པ་དེ་སངས་ཐུབ་ཡོད་པ་རེད། The whole European Union can be happy about this outcome because member states showed. ཡུ་ཀེ་རེན་མཉམ་འབྲེལ་ཁྱོན་ཡོངས་ཀྱི་གྲུབ་འབྲས་སོན་པ་དེར་ངོས་རང་དགའ་པོ་བྱུང་། གང་ཡིན་ཟེར་ན། བརྒྱུད་རིམ་དེའི་ཆེད་དུ་ཚོགས་མི་རྒྱལ་ཁབ་རྣམས་ཀྱིས་ཆབ་སྲིད་བདག་དབང་དང་འགན་འཁུར་ངོ་མ་ལེན་སོང་། ཧང་ག་རི་ཡིས་ཁས་ལེན་བྱས་པ་ལྟར་བསྒྲུབས་ཡོད་རེད། མ་འོངས་པར་ང་ཚོས་ཁས་ལེན་བྱས་པ་ཁག་དང་ཡར་རྒྱས་གཏོང་རྒྱུ་ཤོག་བུའི་སྟེང་ལ་བྲིས་པའི་འཆར་གཞི་རྣམས་ལག་ལེན་བཀལ་རྒྱུ་ཡིན། དེ་སྔོན་ཧང་ག་རིའི་གཞུང་གིས་ཝི་ཊོ་དབང་ཆ་བེད་སྤྱོད་བཏང་སྟེ་ཡུ་རོབ་མཉམ་འབྲེལ་གྱིས་ཡུ་ཀེ་རེན་ཆེད་དུ་རོགས་རམ་དངུལ་དེ་བཀག་ཡོད་པ་དེ་གན་རྒྱ་གསར་པ་བརྒྱུད་ནས་མོས་མཐུན་གྱིས་ཡུ་རོབ་མཉམ་འབྲེལ་གྱིས་ཡུ་ཀེ་རེན་ལ་ཡུ་རོ་དངུལ་ཐེར་འབུམ་18་རོགས་རམ་གནང་རྒྱུ་གྲོས་འགྲིག་འདུག It's very clear that the positive approach of Hungary. ཧང་ག་རིས་ཡུ་ཀེ་རེན་ལ་དཔལ་འབྱོར་རོགས་རམ་གནང་ཆེད་ལངས་ཕྱོགས་ཡག་པོ་བཟུང་ཙང་གྲུབ་འབྲས་ཐོན་པ་ལ་ངས་བསྔགས་བརྗོད་ཡོད། ལོ་འདི་མ་རྫོགས་པའི་སྔོན་ལ་མཉམ་འབྲེལ་ནང་ཁུལ་ལ་མོས་མཐུན་བྱུང་ནས་རོགས་རམ་བྱེད་རྒྱུའི་དཀའ་ངལ་གྱི་ཁུར་པོ་ཞིག་མེད་པ་བཟོ་ཐུབ་པ་རེད། གན་རྒྱ་གསར་པར་བརྟེན་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཡོངས་ཀྱིས་གཅིག་སྒྲིལ་གྱི་སྒོ་ནས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་དང་། ཡང་ཕྱོགས་གཞན་ནས་ཧང་ག་རི་རྒྱལ་ཁབ་ལ་རོགས་རམ་དངུལ་དང་ཏོག་དབྱིབས་ནད་ཡམས་བྱུང་བའི་རྐྱེན་གྱིས་བསྐྱར་གསོའི་ལས་གཞིར་ཡུ་རོབ་མཉམ་འབྲེལ་གྱིས་དངུལ་གནང་རྒྱུ་མོས་མཐུན་བྱུང་ཡོད་པ་རེད།